དཀོན་མཆོག་ཐུགས་རྗེས་གཟིགས་རྗེས་ཕ་བུ་མཉམ་འཛོམས་ཐུབ་རེད། ཡིན་ནའི། ཁྱེད་རང་གི་པཱ་ལགས་ཚད་ལ་ག་རེ་ཞུ་གི་ཡོད་ན། པཱ་ལགས་ཚད་ལ་ཞུས་ཤན་དང་། སྤྱི་མིང་ལ་ཧང་ཝུན་ས། ངའི་ཨ་མ་བའི་སུའུ་ཀྲེན་ཆན་ཐང་རྫོང་སྨན་རྫས་ཁང་བཙུགས་རྗེས་ནད་བཅོས་སྲོག་སྐྱོབ་གནང་གི་ཡོད་རེད། ང་སྐྱེས་རྗེས་ཟླ་བ་གཅིག་འགྲོ་དུས་རྐྱེན་ངན་བར་ཆད་འཕྲད་རྗེས་ཁྱིམ་ཚང་འཐོར་བཤིག་ཕྱིན་སོང་། ཨ་མ་ལགས་མཆོད་རྟེན་ནང་བཞུགས། པཱ་ལགས་གྲྭ་པ་གནང་ག་ཐད་རྗེས་ལོ་20་འགྲོ་གི། ད་རིང་ང་པཱ་ལགས་མཇལ་ག་ཡོང་བ་ཡིན། དངོས་གནས་བུ་ཕྲུག་སྙིང་ཁུར་ཅན་རང་རེད། གལ་སྲིད་ཁྱེད་རང་གི་པཱ་ལགས་ཀྱིས་མཁྱེན་པ་ཡིན་ན། ག་རེ་དགོངས་གྲོགས་ཡོད་ན། སྐུ་ཞབས་ཁྱེད་རང་གི་གསུང་ལྟར་བལྟས་ན། ངའི་པཱ་ལགས་ག་པར་བཞུགས་ཡོད་མེད་མཁྱེན་གྱི་ཡོད་པ་འདྲ། ཨོ། ཤེས་ཀྱི་མེད། དངོས་གནས་ཤེས་ཀྱི་མེད། དགོན་པའི་ནང་ལ་གྲྭ་བཙུན་500་ལྷག་ཙམ་ཡོད་ན་མིང་ཐོ་མེད་པ་བྱས་ཨ་ཡོད། ཡོད་རེད། ཡོད་དེ་ཡོད། ཡིན་ནའི་ང་མིང་ཐོ་བཤེར་ཡག་གི་དབང་ཆ་ཡོད་མ་རེད། མ་ཟད་དགོན་པའི་སྒྲིག་སྲོལ་ལྟར་བྱས་ན་མིའི་དོན་དག་ཐེ་བྱུས་བྱེད་ཆོག་མ་རེད། སྐུ་ཞབས་ལགས། ཁྱེད་རང་གིས་བཟའ་མི་བུ་ཕྲུག་གི་བརྩེ་དུང་ལ་གཟིགས་བྱས་ཕྱག་རོགས་ཤིག་གནང་དང་། ཕྱག་རོགས་ཤིག་གནང་དང་། ཨ་ཙི། ངས་དངོས་གནས་ཕྱག་རོགས་ཞུ་ཐུབ་མི་འདུག་ལགས། སྐུ་ཞབས་ལགས། གནམ་འོག་གི་བུ་ཕྲུག་ཚང་མ་བྱམས་སྐྱོང་གནང་མཁན་ཕ་མ་ཡོད་རེད། ཡིན་ནའི་ང་སྐྱེས་རྗེས་ཟླ་བ་མ་ཚང་གོང་ནས་བཟའ་མི་བུ་ཕྲུག་ཁ་ཐོར་ཕྱིན་སོང་། སྐུ་ཞབས་ལགས། གནམ་འོག་ལ་ཕ་མ་མེད་པའི་བུ་ཕྲུག་སུ་ཡོད་རེད། ང་གཉིད་ལམ་ནང་ལས་སོ་སོའི་ཕ་མ་མཇལ་རྒྱུ་བྱུང་ན་བསམ་གི། སྐུ་ཞབས་ལགས། ངས་ཞོ་འཐེན་ཆོག་ངའི་པཱ་ལགས་ཡང་སྙིང་ག་པར་བཞུགས་ཡོད་རེད། སུ་ཡིན་པ། སུ་ཡིན་པ། བསམ་དོན་ལག་ཏུ་ལེན་འདོད་ན། གོ་མིང་ཐོབ་ཕྱིར་འབད་བརྩོན་གྱིས། ཕྱི་ཐལ་མ་བྱེད་ལམ་ལ་ཞུགས། སླད་མར་འཛོམས་པའི་དུས་ཤིག་ཡོད། པཱ་ལགས་རེད་ཤག་པཱ་ལགས་རེད་ཤག་པཱ་ལགས། པཱ་ལགས། པཱ་ལགས། ང་ཁྱེད་རང་མུ་ཧྲི་ལིན་ཡིན། ང་གཟིགས་ཙམ་ཞིག་གནང་དང་། གཟིགས་ཙམ་ཞིག་གནང་དང་། གཟིགས་ཙམ་ཞིག་གནང་དང་། ངས་ཉིན་མཚན་མེད་པར་རི་བོ་ཆེ་ཡང་ཤོག་ཚ་ཤོག་ཚ་གཅིག་གི་ཆེད་དུ་རེད་པས། ཨ་མ་ལགས་ནི་མཆོད་རྟེན་ནང་ལ་བཞུགས་ཡོད་རེད། པཱ་ལགས་ཀྱིས་ང་མཐོང་འདོད་གནང་གི་མི་འདུག་དཀོན་མཆོག་གིས་མཁྱེན། ཕ་མ་མེད་པའི་དྭ་ཕྲུག་ང་སྙིང་རྗེ་དགོས་ཀྱི། མ་འོངས་ལུང་བསྟན་ཅིག་གནང་རོགས། སེམས་ཤུགས། ད་ཐུགས་ཁྲལ་གནང་གི་མ་བཞུགས། སྐུ་ཞབས་ཐུགས་རྗེས་གཟིགས་རྗེས་མཇལ་བའི་དུས་ཅིག་ཤར་ཡོང་གི། ཡར་བཞེངས་དང་། སེམས་ཤུགས། ཨ་མི་ཏ་བྷོ་མཁྱེན། རེད། སྐུ་མཁྱེན་སྐུ་མཁྱེན། ཕར་ཚུར་འགྲོ་གི་མ་སྡོད་ད། ང་ནི་སྒོ་ཡུན་རིང་ཅིག་ཁོག་ཡོང་གི། འདི་ངའི་ནང་སོང་ཙང་ག་རེ་བྱས་ནས་ང་རང་སྡོད་པ་རེད། རང་ཇུས་གཏོགས་ག་རེ་གཏོང་། ཡོང་ང་ཡོང་ང་། ངས་ཇུས་གཏོགས་བྱས་མི་ཡོང་། རང་ཁ་ནས་ཧམ་པ་ཐབས་གི་མ་རེད། ཡ་ཡ། རང་ག་པར་འགྲོ་བ། ང་ཁ་ཁུ་སིམ་ས་ཅིག་ལ་འགྲོ་གི་ཡིན། ཀུང་ཕུ། ཧྲི་ལི། ཉི་མ་ཁ་ཤས་ལོག་སླེབས་མ་སོང་། ཕལ་ཆེར་གནས་ཚུལ་ལྷག་མེད་འགྲོ། ང་དེ་ཤག་སྙིང་ཞེ་པོ་ཅིག་གཡུག་གི། འདི་ཡག་རྟགས་རེད་སྡུག་རྟགས་རེད། ཨ་ཧ་ལ། ཧ་དོ་ན་རང་ཤི་སྐྱབས་ཡོད་འགྲོ། ཐུ་ཐུ་ཐུ། གནམ་སྟོང་ལ་ཉེ་རང་རེད། གང་བྱུང་མང་བྱུང་ཤ་སྟག་བཤད་བྱས། རང་བདེ་སྲུང་དགོས་པའི་མ་རེད་པས། རང་གི་རོགས་པ་དེ་གས། ཧྲི་ལིན་འཚོལ་ག་གཏོང་དང་། ཡང་མིན་ན། མི་འཚོལ་བའི་གསལ་བརྡ་ཞིག་བཀྲམ་ན་ཨ། ཨ་ཙི། དཀོན་མཆོག་མཁྱེན། རྫོང་གི་ལས་ཤག་རང་ནང་ཡིན་བསམ་བྱུང་ངས། རང་གོ་མྱོང་མེད་པས། གཞུང་གི་རྒྱལ་སྒོ་དངུལ་གྱིས་བཟོས་ཙང་དངུལ་གྱི་ལྡེ་མིག་མེད་ན་སྒོ་ཕྱེ་ཐུབ་མ་རེད། ཨ་ལས། གཞན་ཇུས་གཏོགས་བྱེད་ཀྱི་མ་རེད་པས། སུས་བྱེད་ཀྱི་རེད། ཁོ་ཚོའི་མིག་ནང་ལ། ཕྱུག་པོའི་ཁྱིམ་ཚང་གི་ཁྱི་དང་ཞི་མི་ལག་ནས། འདི་དོན་ཆེན་བརྩི་གི་རེད། ང་རང་ཚོའི་དབུལ་ཕོངས་མི་བརླག་པ་ཡིན་ན། མིག་བཞག་ནི་ལྟ་དགོས་ལྟ་གི་མ་རེད། འདི་བྱ་རྒྱུ་མེད། གང་ལྟར་རང་གིས་ཐབས་ཤེས་གང་དྲག་གཏང་དགོས་ཀྱི། གལ་སྲིད་ཧྲི་ལིན་ལ་ཁ་ཆག་སྣ་རལ་རང་བྱུང་བ་ཡིན་ན། ངའི་གཅུང་པོ་དང་སུ་ཀྲེན་ལ་གདོང་ག་འདྲ་ཞིག་བསྟན་དགོས་རེད། ཚང་མ་ང་རས་བྲིས་མ་སོང་། ངས་ཕ་མའི་སྐོར་མ་བཤད་ནས་ཡོང་གི་ཡོད། མི་ཚང་བ་ལག་པས་བཟོས། ང་རས་བྲིས་མ་སོང་། ད་བྲིས་ཤག་བྲིས་ཤག་རང་གིས་མ་བཤད་ནས་སྔ་ཕྱི་མ་གཏོགས་ཤེས་ཀྱི་རེད། གཏམ་ཚོགས་པའི་སྣོད་ཡོད་རེད་པས། ཆག་སྒོ་ཡོང་ཉེན་འདུག་ན་གཡོལ་དགོས་ས་ནས་གཡོལ་ཐུབ་མ་རེད། དེ་ལས་གཡུག་ཤོག་ང་རང་གཉིས་ཁ་ལག་ཟ་ག་འགྲོ། ང་ནི་གྲོད་ཁོག་ལོང་ལ་འཇགས་སོང་། རང་གི་སྣང་བ་སྐྱིད་མདོག་ལ། ལྟོ་ཆས་ཅིག་དང་མིག་པར་དྲོ་པོ་འདུག་གས། ཨ་ལས། བྱས་ན་ལྟོགས་སྐོམ་རྒྱག་དགོས་རེད་པས། ཟ་འདོད་མེད་ན་གཡུག་ཤོག་དེ་ལས་ང་ཟ་ཁང་ཕྱིན་བྱས་རྒྱགས་ཚད་ཟ་གི་ཡིན། ཨོ་ལགས། ཨ་ཅག་ལགས། པོ་ཧྲ། ག་ཅི་འདུག་རྙེད་བྱུང་ངས། ངས་ཅིང་ཤང་དགོན་པར་ཕྱིན་པ་ཡིན་ཏེ། ཧྲི་ལིན་གྱི་གྲིབ་ནག་ཡང་མཐོང་ཡ་མི་འདུག་གྲྭ་པ་དེ་ཚོས་ཟེར་ཡག་ལ། ཁ་སང་ཧྲི་ལིན་ཟེར་མཁན་གྱི་གཞོན་པ་ཅིག་ཅིང་ཤང་དགོན་པར་སླེབས་ཟེར་གི། ཅིང་ཤང་དགོན་པ། ཏན་ཏན་པ་ཕ་ཐུག་ག་ཕྱིན་པ་རེད། ཨ་ནི་ཐུག་བྱུང་ངས། ཕྱིན་ཚར་ཤག་ག་པར་ཕྱིན་པ་རེད། ཧ་གོ་མ་བྱུང་། བྱས་ན་གྲྭ་པ་དེ་ཚོས་ཧྲི་ལིན་ལ་པ་ཕ་ཐུག་ཟེར་གི་འདུག་གས། ངས་དྲིས་པ་ཡིན། ཐུག་མ་སོང་ཟེར། ད་རང་སྔ་པོ་ནས་ཐོན་ཚར་ཤག་པ་ཕ་ཐུག་མེད་ན་ནང་ལོག་དགོས་ཚོད་རེད། བྱས་ན་ངས་ཡང་བསྐྱར་འཚོལ་ག་ཕྱིན་དགོས། ཡོང་ང་། པོ་ཧྲན། ས་རུབ་ཤག་ཆར་པ་བབས་པ་ལ་ང་གཟབ་གཟབ་བྱེད་ལ། ཉལ་ས་གོ་ས་ཚར་ལ། ཁ་ཚ་བའི་གཏམ་དེ་སྣ་ཚ། སྣ་ཚ་བའི་གཏམ་དེ་ཤ་ཚ་ས། པི་ལེན་ག་ཏོ། བུ་མོ་དེ་ཡིན་ན་ག་པར་ཕྱིན་པ་ཡིན་ན་པི་ལེན། ཧ། ཏོ་ལི་ཚ་བོའི་སྒང་གྲོགས་མང་རང་རེད། དངངས་སྐྲག་བྱས་གར་ཏོ། རྗེ་བཙུན་སྒྲོལ་མ་སྐྱབས་སུ་མཆི། ཅི་བྱུང་ལ་སྐྱེ་བ་བར་ཆད་མ་ཡོང་བ་ཤོག་སྟོན་གྱི་ལྷུང་བའི་ལོ་འདབ་ལྷུང་། ལོ་འདབ་ལྷུང་ནས་རྩ་བ་རྒྱས། སྔར་སོང་ཡིད་ལ་དྲན་པའི་ཚེ། རྩ་བ་བྲེགས་མཐར་བྲེགས་ཐབས་མེད། རྩ་བ་བྲེགས་མཐར་བྲེགས་ཐབས་མེད། ཨ་ཙི། མོ་ཡག་པོ་བབས་ཤག་ཨ་མ་ལགས། ཁྱེད་རང་། མ་བུ་སེམས་འདྲེས་ཡོད་ཙང་རང་གི་སེམས་ལ་ག་རེ་བསམ་མེད་ངས་གསལ་པོ་ཤེས་ཀྱི། རང་ཧྲི་ལིན་དྲན་གྱི་ཡོད་རེད། ལྟོས་དང་ཡང་ངུས་བྱས། སུ་ངུ་དང་། མིག་ཆུ་སྐམ་རྒྱུ་རེད་ཤག་ད་དུང་སྐྱག་རྫུན་བཤད་ཀྱི་ཡོད་པས། ཨ་མ་ལགས། ང་སྐྱག་སྐྱག་མ་གནང་དང་། དེ། རང་དེ་ལྟོས་དང་། མོ་དེ། ང་དེ་བཟང་པོ་ཞིག་འདུག་དེའི་ཐོག་ནས། མ་བུ་ཐུག་གི་ཡོད་པའི་རྟགས་རེད། ཁ་གསལ་བཤད་ན། ཧྲི་ལིན་ཨ་མ་ཐུག་ག་ཕྱིན་ཤག་ཅི་ཅོག་ཧྲི་ལིན་རི་ཐོག་མཆོད་རྟེན་ཕྱིན་ཤག་གསུང་གི་ཡོད་པས། རི་ཐོག་མཆོད་རྟེན་རེད། ཁོ་གཉིས་མ་བུ་གཉིས་ང་ཚོ་མཉམ་འཛོམས་ཡོང་བ་ཤོག་མོ་ཚིག་འགྱུར་མེད་ལྷ་ཡི་ལུང་། མོ་ཚིག་ཡ། མི་དེ་ཁྱད་མཚར་ཞར་ཡིན་པ་འདྲ། ཁྱོད་ཞར་ཡིན་འགྲོ། ཁྲེལ་བ་དེ་འདྲས་དབུགས་སྐྱེལ་སྐྱེལ་ག་འགྲོ་ཉན་པས། ཡ། བཤད་སྟངས་ཉམས་རེ་བཤད་རྒྱུ་ཨ་ཡོད། ཤེས་ཡིན་གར་བྱེད་ག་མི་ང་བརྙས་བཅོས་བཤད་ཆོག་ཆོག་དེ་འདྲ་ཡོད་མ་རེད་ད། ཨ་ཙི། ངས་རང་མཐོང་མྱོང་མྱོང་ཞིག་འདུག་དུས་སྐྱོབ་ཁང་གི་དྲག་རྩལ་དགེ་རྒན་ཀླད་སྐམ་དེ་མ་རེད་པས། འདི་ག་རེ་ཟེར་རེད། ལུས་ལ་དཔའ་རྩལ་ག་ཚད་ཡོད་ནའི་ཀླད་པ་སྟོང་པ་སྟོང་རྐྱང་རེད། གང་ལྟར་ཁྱོད་རང་ལས་ནི་ཞེ་དྲག་གི་དྲག་གི་རེད། ཁྱོད་རས་ཁྲམ་དང་གཡོ་སྒྱུ་བསྟན་བྱས་མི་ལ་ཞྭ་མོ་གཡོག་མི་རྒྱུ་ཧམ་ཟས་ཤིག་ཡོད་རེད། ཁ་བདེ་པོ་ཡོང་གི་ཁྱོད་རང་ངས་ཁྱོད་རང་། ཁྱོད་རང་ངས་ཁྱོད་རང་ལ་ཟིང་ཆ་བྱས། རྗེས་མ་ནས་མི་ལ་མགོ་སྐོར་བཏང་ཡ་མེད་བཟོ། ད་རིང་ནི་ངས་ཁྱོད་རང་བཙན་ཐག་ཆོད་ཡིན་གྱི། ཨ་ཁུ་ཨ་ཁུ། ཁོས་ང་བསད་པ་འདུག་ག་ཁྱེད་ཚོ་ལྟོས་དང་། ཁོས་ངའི་ལག་རྩིས་མི་འགྲོ་བྱས་བྱུང་། ཁྱེད་ཚོ་ལྟོས་དང་ནི་ཁོས། ཨ་རོ། ཨེ་ཡ། ཡ་ལོ་ཤི། རང་སྡུག་པོ་རྒྱག་གར་འདུག་ཨ། དེ་བྱས་མི་འདུག་རང་། ཡ་ཡ། བ་བེ་འགྲོ་ཨ། ད་ག་སྡོད་ཤིག་ད་ག་སྡོད་ཤིག་ཁྱེད་ཀྱིས་ཁྱོད་གདོང་མིག་ཆེ་སང་བྱས་ལྟོས་དང་། ང་སུ་རེད་བསམ་གྱི་འདུག་ཨ། ང་གནམ་ལས་སྐུ་བློན་པོ་རེད་ད། ངས་ཐུགས་ཤིག་བྱས་པ་ཡིན་ན་ཁྱོད་རང་ངས་ཤིག་ལངས་ཡ་ཉིན་མ་རེད། ཨ་རུ། གད་མོ་ཤོར་ཡ་མ་འདུག་ཨ། ཀྱུ་ཀྱུ་ཀྱུ་ཀྱུ། ག་རེ་ཡིན་པའི་ཁུལ་རེད། དཔེ་བཟང་སོང་། འགྲོ་ས་མི་འདུག་ཡ། ཨ་ཁྱེད་ཚ། ད་ལྟ་ད་ག་ཡོད་པས་ནི་མཐོང་ཡ་མི་འདུག་ཕལ་ཆེར་གྱང་ཆོམ་ཆེ་བོས་པ་རེད། འགྲོ། 媚娘，媚娘，媚娘，ག་ཆེན་སོང་། ཡ། 宝山。 媚娘。 རང་དེའི་ག་ཆེ་ག་ཆེ་ག་ཝེ། ཉན་ཉན་ཡོད་པས། ཝེ། ཉན་ཉན་ཡོད་པས། ཡོང་གི་ཡོད། མི་ཡོད་པས། ཨ་ཙི། ཨ་ཀྲུང་ལྷན་རྒྱས་རེད་འདུག་ཞུ་ད། དེ་མེད། ཨ་ལས། བྱས་ན་རས་ཆ་ཟིག་ག་ཕེབས་པས། ངས་དེ་ཕར་ཕྱིན་རྒྱས་པའི་རས་སྣ་ཚོགས་ཡོད། ཨོ། ཅིང་ཀྲོང་དང་ཧང་ཀྲོའུ་གི་ཕར་ཕྱིན་རྒྱས་པའི་རས་སྣ་ཁ་འཛོམས་ཐག་ཆོད་ཡོད། ལྷན་རྒྱས་གཟིགས་ག་ཕེབས་དང་། ས་ཆ་ངང་པ་དེ་གཉིས་མཛེས་པོ་ག་འདྲས་མི་འདུག་ད་དུང་ཁམ་བུའི་མེ་ཏོག་དེ་ངས་ཕར་ཕྱིན་བརྒྱབ་ཡིན། རྣམ་པ་གཉིས་ལ་ག་འདྲས་རེ་ཞིག་དགོས་ཡིན་ན། ང་གཉིས་རས་ཉོ་མེད། མི་འཚོལ་ག་ཡོང་བས། མི་ལ། ཡོང་ང་། མི་དེ་རུས་མིང་ག་རེ་ཟེར་གྱི་མེད་གསུངས་དང་། ངས་ཏན་ཏན་ངོ་ཤེས་ཀྱི་རེད། མིང་ཅིག་མེད། མིང་མ་ཤེས་ན་ངས་ཁ་གསལ་ཡོད་རེད། བྱས་ནས་སྐྱོན་ཡོད་མ་རེད། མི་དེ་ངོ་རིས་གཟིགས་ཅིག་ངས། འདི་ངས་གསལ་པོ་མཐོང་མ་བྱུང་། རུས་མིང་ནི་གསུང་ཡ་མི་འདུག་ངོ་རིས་ནི་གཟིགས་མི་འདུག་འོ་ན། སུ་འཚོལ་གནང་མཁན་ཡིན་པ། ཁྱེད་རང་ཚོ་ག་རེ་གནང་ག་ཕེབས་པ། གཟབ་གཟབ་གནང་ན་མ་གཏོགས་ངས་ཕལ་པའི་ཁྱིམ་ལ་ཧམ་འཛུལ་བྱེད་ཀྱི་ཞུ་གཏུག་བརྒྱབ་ཡིན་ན། གཞུང་ཕྱོགས་ནས་ལས་སླ་པོ་ཞིག་མ་རེད་ད། ལྷན་རྒྱས་ཕེབས་གོ། ཨ་ཙི་བུ་མོ། གཏམ་པ་ཕས་གཏོང་རྒྱུ་ཨ་མས་གཏོང་གི་ཡོད་པས། ག་རེ། ངས་ག་རེ་བྱས་སོང་། རང་གི་ཉེས་ཅན་སྦས་སྐུང་བྱས་ཤག་བསྟན་བཤིག་རེད། ལྷན་རྒྱས་གཉིས་ཕལ་ཆེར་ཐུགས་འཁྲུལ་མེད་འགྲོ། བཀའ་འདྲི་ཞུ་རྒྱུ་དཔང་རྟགས་ག་པར་ཡོད་ན། ངས་དེ་འདྲ་རང་ནོར་འདུག་ཤོད་དང་། མི་དེ་ག་པར་སྦས་པ། མི་སུ་རེད། རང་གཡོག་བཤད་མོ། མི་དེ་ཁྱེད་རང་ཚོ་སྒོ་ར་ནང་བོས་པ་ངས་གསལ་པོ་མཐོང་བྱུང་། ད་དུང་སྦས་མེད་བསམ་བྱས། དངོས་གནས་སུ་ཡིན་ན། འགྲིག་ག་ངོ་ཤེས་གནང་རོགས། འགྲོ། ཡ་ཡ་ཡ། འདི་རྒྱལ་ཁ་གང་པོ་ད། རང་སྣང་གང་དྲག་བྱས་འཛུལ་ཆོག་མ་རེད། སྟག་ཚང་གཟིག་ཚང་ཡིན་ནའི་འཛུལ་ཐག་ཆོད་ཡིན། ག་རེ། རང་ཞིག་འདུག་གས། ཞེད་ཡས་དེ་གང་ཡང་མི་འདུག་ཡིན་ནའི་སྐད་ཆ་ཉན་རེ་བཤད་ཡིན། མི་རྙེད་པ་ཡིན་ན་ནག་ཉེས་དང་ལེན་ཞུས་ཆོག་གལ་སྲིད་མ་རྙེད་པ་ཡིན་ན། ངའི་བསམ་པ་ཟ་ཉན་མ་རེད་ད། ངས་གཞུང་ཕྱོགས་ལ་རྒྱལ་ཁྲིམས་རྡོག་རོལ་བཏང་བྱས་ཕལ་པའི་ཁྱིམ་ལ་ཧམ་འཛུལ་བྱེད་ཀྱི་ཞུ་གཏུག་རྒྱག་གི་ཡིན། ངོ་ཤེས་བྱེད་ལ། ཡ། ཨ་ཙི། ད་ག་སྡོད། མིང་ལ་ག་རེ་ཟེར་ཡོད། ཚ་ཡིན་ཟེར་ཡོད། ག་རེ་བྱེད་མཁན་ཡིན་པ། 媚娘 གཡོག་པོ་ཡིན། དེ་གི་མི་གཅིག་ གྱང་ཁ་ནས་མཆོང་མཐོང་བྱུང་བས། མཐོང་མ་བྱུང་། ག་གེ་ཞིག་མཐོང་མ་བྱུང་། ཡ། ཨ་ཙི། ང་ནི་བླ་ཆད་གྲབས་བྱས་བྱུང་། ངའི་སྙིང་སྡུག་ཁྱེད་རང་གཞི་ནས་ཕེབས་རྗེས། ངས་ཁྱེད་རང་ཞེ་དྲག་སྒུག་པ་ཡིན། ཨ་ཙི། ངའི་སྙིང་སྡུག་དེ་ཕེབས་དང་། ག་ཅོག་རེད། དེ་ཕེབས་དང་བྱས། ཨ་ཙི། གློད་དང་བྱས། ཕེབས་དང་བྱས། གློད་དང་བྱས། ག་ཅོག་རེད། ག་ཅོག་རེད། ཨ་རོ། ཨ་ཙི། རྒྱུ་འབྲས་མེད་པ་ཁྱོད་ཡིན་ན། ནང་ལ་ལེ་ལོ་མེད་པ་ང་ཞུ་བ་བྱས། ངའི་ལས་འདི་ག་རེ་བྱས་པའི་ལས་རེད། ཁྲུན་ལན། རང་ནི་ཁྱོ་ག་མ་གཏོགས་བསམ་ཡ་ཡོད་མ་རེད། ཚ་ཡིན། མགྱོགས་སུ་ཁྲིད་རྒྱུ་དང་། ག་རེ་བྱས་པའི་ལས་རེད། ཁྲུན་ལན། མགྱོགས་སུ་ཕྱིན་དང་། ག་ལེ་བྱེད་ཨ། སྙིང་སྡུག་ཡ་ཡ། ཕེབས་དང་། ག་ཅི་ཉེས་པ། ག་ཅི་ཉེས་པ་བྱས། ཉོ་མ་རག་རེད། ཡ། ད་གིན་མི་འཚོལ་བ་ཡིན་གསུང་གི་འདུག་ག་ད་ལྟ་མི་རྙེད་དུས་ཡང་ཞེད་གནང་གི་འདུག་གས། དྲང་པོ་ཞུས་ན་བུ་མོ་ཁྲུན་ལན་ཀླད་པ་ཐང་ཐང་ཡོད་མ་རེད་དེ། གང་ལྟར་མི་རེད་ད། ང་ཚོ་འཚོལ་ཡ་བུ་མོ་མ་རེད། བུ་རེད། ཡ། བཀའ་མོལ་གསུང་དུས་གཟབ་གཟབ་གནང་ལ། ང་ཚོའི་ཚོང་ཁང་ནང་ལ་ཚང་མ་བུ་མོ་ཤ་སྟག་རེད། གལ་སྲིད་ང་ཚོའི་དེ་ཁྱོ་ག་སྦས་བཞག་ཕྱི་མིས་ཧ་གོ་བ་ཡིན་ན། ང་ཚོ་ཚོང་ག་འདྲས་སེ་རྒྱག་དགོས་རེད། ངས་དེ་འདྲས་ཟེར་མེད། བྱས་ན་ག་རེ། རྟ་མ་ཞོན་གོང་ནས་སྒ་ལ་ལྕག་ལྕག་གནང་དགོས་རེད། ཁྱེད་རང་གཉིས་ཀས་མགོ་ཚོས་ལོང་མེད་པ། ག་ས་ག་ལ་སྔོག་བཤེར་གནང་མཁན་ཡོད་རེད་པས། ངས་གསལ་པོ་ཞུས་ཡོད་ད། འདི་ཕལ་པའི་ཁྱིམ་ཚང་རེད་མ་གཏོགས་ཇག་པའི་ཇག་ཚང་མ་རེད། ཁྲིམས་མེད་ལུགས་མེད་དེ་འདྲས་ན་འོང་གོ། ཡོ་ཤི་ཡོ་ཤི། ཁ་ཚིག་མ་སྡོད། ང་གཉིས་འགྲོ། འགྲོ། སྤ་རོ་ཡོད་དུས་ཞུ་ག་ཕེབས་ཨ། པའོ་ཧྲན། རང་ཕོ་ཁྱོ་ག་ཞིག་ཡིན་པས་མ་ཟད། དུས་རྒྱབ་ཁང་གི་དྲག་རྩལ་དགེ་རྒན་ཅིག་རེད། གལ་སྲིད་ད་གིན་མོ་བྱས་བསྡད་པ་མིས་ཤེས་པ་ཡིན་ན་དངོས་གནས་མི་གད་མོ་ཤོར་རེད། ཡ། མི་དེ་ག་རེ་བྱས་ནས་ཤེས། གལ་སྲིད་ཉེས་པ་པས་ཧ་གོ་ན་ང་ཁ་རྡུང་རྫོགས་མཐའ་མེད་བཏང་གི་རེད། གལ་སྲིད་ཨ་ཀྲུང་གིས་ཟིན་རྗེས་གོ་པེ་ལིན་ལགས་རྩིས་སྤྲད་ན། ཨ་ནི་དཔེ་བསགས་པ་རེད། ད་ཡོ་ཤི་ཡོ་ཤི། རྗེས་མ་ནས་རྙོག་དྲ་མ་སློང་ལ། ཡ། ཇ་འཐུང་། ཁ་ངོ་མེད་མ་ཟད་ངལ་གསོ་ཐེབས་རེད། ཡ། ངའི་གནས་ཚུལ་ག་རེ་ལྷག་སོང་། ཧྲི་ལིན་ལོག་སླེབས་སོང་། བྱས་ཙང་ངས་འཚོལ་ག་ཡོང་གི། ག་རེ། ལོག་ཕེབས་མ་སོང་ངས། སླེབས་མ་སོང་། ཅིང་ཧྲན་དགོན་པ་པ་ཕ་འཚོལ་ག་ཕྱིན་ཤག་ཞུ་ཞུ་འཚོལ་ག་ཐེབས་རེད། མ་ཉག་རང་ག་རེ་བྱས་སོང་། གལ་བྱས་མ་སོང་། པའོ་ཧྲན། མགྱོགས་ཧྲི་ལིན་འཚོལ་ག་རྒྱུགས། གནས་ཚུལ་གོ་ཡ་འདུག་ན་ང་ལན་ཞིག་ཨ། ཡོང་ང་། ང་ལམ་སང་འགྲོ་གི་ཡིན། གཟུགས་སྟོང་པ་ཉིད་ཡིན། སྟོང་པ་ཉིད་གཟུགས་ཡིན། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན། དགེ་ལེགས་འཕེལ། དགེ་ལེགས་འཕེལ། སྟོན་པ་སྙིང་རྗེ་ཅན་གྱིས་མཁྱེན། ལས་འབྲས་འབྲེལ་བ་ལྡོག་པར་དཀའ། དུས་དང་སྐབས་ལ་སླེབས་གྱུར་ན། དཀར་ནག་ཇི་བཞིན་འབྲས་བུ་གསལ། སྔོན་བསགས་ལས་ཀྱི་རྣམ་སྨིན་གྱིས། ཚེ་འདིར་སྡུག་བསྔལ་ཉམས་སུ་མྱོང་། འཁོར་བར་ཞེན་ཆགས་སྤངས་གྱུར་ན། ཐར་པ་ཐོབ་པར་ཐེ་ཚོམ་མེད། འཁོར་བར་ཞེན་ཆགས་སྤངས་གྱུར་ན། ཐར་པ་ཐོབ་པར་ཐེ་ཚོམ་མེད། འཁོར་བར་ཞེན་ཆགས་སྤངས་གྱུར་ན། ཐར་པ་ཐོབ་པར་ཐེ་ཚོམ་མེད། འཁོར་བར་ཞེན་ཆགས་སྤངས་གྱུར་ན། ཐར་པ་ཐོབ་པར་ཐེ་ཚོམ་མེད། འཁོར་བར་ཞེན་ཆགས་སྤངས་གྱུར་ན། ཐར་པ་ཐོབ་པར་ཐེ་ཚོམ་མེད། ཧྲི་ལིན། ཝེ། ངས་ད་ག་ས་ག་འཚོལ་ཡག་ཕྱིན་པ་ཡིན། རང་རེད་འདུག་གོ། ང་མེད་ན་སུ་རེད། རང་མ་ལོག་ཙང་ནང་ནས་སེམས་ཁྲལ་ཞེ་དྲག་བྱེད་ཀྱི། གཞུང་ཕྱོགས་ལ་ཞུས། མི་འཚོལ་ཡག་གསལ་བརྡ་བཀྲམ། གང་ཡོང་ཅི་ཡོང་བྱས་སོང་། ད་དུང་མི་གཅིག་གིས་དྲན་སྣང་ཞེ་དྲག་བྱེད་ཀྱི། རང་གིས་བྱས་ན་སུ་རེད། མ་ཡིན་ཉང་རེད། རང་ནང་ལ་མ་ལོག་པ་ཧ་གོ་ཙང་། ལྷ་ཁྱེར་བ་ནང་བཞིན་རྦད་དེ་འཐོམ་བྱས་བསྡད་ཤག། ཝེ། རང་ག་རེ་བྱས་སོང་། ཝེ། ཨ་ལེ་སྒུག་དང་། ཝེ། རང་ག་རེ་བྱས་སོང་། ད་རེས་ག་རེ་བྱས་པ་རེད། སྐད་ཆ་ཚིག་གཅིག་བཤད་མི་འདུག། ཨ་ཙི། ཝེ། ཨ་ལེ་སྒུག་དང་། རང་ཡང་སྙིང་ག་རེ་བྱས་སོང་། ཅིང་ཧྲན་དགོན་མར་ཕྱིན་རྗེས་རང་གི་པཱ་ལགས་ཐུག་བྱུང་བས། ཝེ། ཨ་ལེ་སྒུག་དང་། ཨ་ཙི། ཝེ། ཨ་ལེ་སྒུག་དང་ཨ་ཙི། ཅོ་ཅོ་ལོག་ཡོང་གི། པཱ་ལགས། ཅོ་ཅོ་ལོག་ཡོང་གི། ལོག་ཡོང་ན་སྟབས་ཡག་སྟབས་ཡག། ཧྲི་ལིན། ང་ཚོ་སེམས་ཁྲལ་ཞེ་པོ་ཅིག་ལངས་བྱུང་། ཡ། ཧྲི་ལིན། ཧྲི་ལིན། ཅོ་ཅོ། ཧྲི་ལིན། ཧྲི་ལིན། ཅོ་ཅོ། སྐུ་དེ་ག་རེ་བྱས་རེད། ག་འདྲ་ཡིན་ན་ང་གཉིས་ཐུག་དུས་ནས་སྐད་ཆ་བཤད་མི་འདུག། ངས་མགོ་ཚོས་མ་སོང་། ཧྲི་ལིན། ཧྲི་ལིན། མགྱོགས་སྒོ་ཕྱེ་དང་། མགྱོགས་སྒོ་ཕྱེ་དང་། ཧྲི་ལིན། ཅོ་ཅོ། རང་སྐད་ཆ་ག་རེ་ཡོད་ན་ཨ་ནེ་ཤོད་དང་། ཨ་ནེ་རང་ལ་རོགས་པ་བྱས་ཆོག། མགྱོགས་སྒོ་ཕྱེ་དང་བྱས། ཅོ་ཅོ། སྒོ་ཕྱེ་དང་བྱས། སུས་རང་ཉམས་ཅིག་བཤད་ཆོག། ངས་ཁོའི་སྡུག་སྲོག་དེ་བཅད་ཤག། ཧྲི་ལིན། རང་གི་ཨ་མ་ལོག་ཡོང་གི་རེད། པ་ཕ་ལོག་ཡོང་གི་རེད། ཧྲི་ལིན། སྒོ་ཕྱེ་དང་། པའོ་ཧྲང་། ཧྲི་ལིན་ལ་པཱ་ལགས་ཐུག་སོང་ངས། ཧྲི་ལིན། མགྱོགས་སྒོ་ཕྱེ་དང་། ཧྲི་ལིན། མ་ངུ་དང་། ངུས་ན་སེམས་སྡུག་ཚོད་ཀ་བཟོ་གི་རེད། ཧྲི་ལིན། པཱ་ལགས་ལོག་ཕེབས་མེད་ས། སྐད་ཤོད་དང་། ཁ་མ་གྲགས་ག་རེ། ག་རེ་བཤད་དགོས་རེད། བཤད་དགོས་ཡ་ཚང་མ་བཤད་ཚར། ཟླ་གཅིག་ལྷག་ཙམ་རིང་ག་རྦད་དེ་གཡང་རྒྱག་བྱས་བསྡད་པ་ཡིན། སེམས་སྐྱིད་པའི་ཉི་མ་གཅིག་མ་བྱུང་། ད་ལྟ་གཞི་ནས་ནང་ལོག་ཡོང་བ་དེ། ང་ཚོ་རྣམ་འགྱུར་དེ་འདྲས་བསྟན་བྱས་ག་རེ་ཡིན་པའི་ཁུལ་རེད། ཨ་མ་ལགས། དེ་འདྲས་གསུང་གི་མ་བཞུགས། ཅོ་ཅོ་ཏན་ཏན་སེམས་སྐྱིད་པོ་ཡོད་མ་རེད། བྱས་ཙང་བྱས། ཧྲི་ལིན་སེམས་ནད་ཆེ་བ་རེད། ཧྲི་ལིན་སེམས་ནད་ཡོད་པ་ངས་ཤེས་ཀྱི། ཡིན་ནའི་སེམས་ནང་ཉར་བྱས་བསྡད་མཁན་ཡོད་རེད་པས། ང་ཚོ་བཤད་པ་ཡིན་ན་རོགས་པ་བྱས་ཆོག་རེད་པ། མ་བུ་སེམས་ཁྲལ་ཡོད། རང་གིས་རྟག་པར་བཤད་ཀྱི་འདུག། ངས་བལྟས་ན་རང་གི་སྤུ་གུ་འདི་རྒྱུས་ཁྱོན་ལོན་མི་འདུག། རང་བསམ་གཏོང་དང་། ཧྲི་ལིན་གྱིས་ང་ཚོའི་མདུན་ལ་སྡུག་བསྔལ་འགྲངས་མྱོང་ཡོད་རེད་པས། ད་འོ་ན་ག་རེ་ཆོག་རེད། ཉིན་ལྟར་ལྟོ་ཆས་མ་ཟས་བྱས། ཁང་པའི་ནང་འཛུལ་བྱས་བསྡད་པ་ཡིན་ན་རྗེས་མ་ག་འདྲས་ཆོག་རེད། ཨ་མ་ལགས། ཅོ་ཅོ་ཐག་ཁ་རི་ག་བཏང་གི་མ་བཞུགས། ཕ་ས་ནས་གསུངས་པ་ཡིན་ནའི་ཕྱི་དྲགས་མ་རེད། རེད་རེད། མིའི་སེམས་པ་ལྕགས་མིན་ཙང་། སྐྱིད་མཚམས་ལ་སླེབས་དུས་སེམས་པ་ཁུག་ཡོང་གི་རེད། གལ་སྲིད་མ་ཁུག་ན། མ་ཁུག་ན་བཅོས་རྒྱུ་རེད། ང་འགྲོ་གི་ཡིན། ག་པར་འགྲོ་ག། ཅིན་ཧྲན་དགོན་པ་ཧང་ཝེ་འཚོལ་ག་འགྲོ་གི་ཡིན། ཨ་ཙི། རང་སྨྱོ་གི་འདུག་གས། ཨ་མ་ལགས། ཅིན་ཧྲན་དགོན་པ་ཐག་རིང་པོ་ཞེ་པོ་ཅིག་ཡོད་རེད་ད། འདི་ཐག་རིང་དུ་སྐད་ཆ་མ་རེད། རང་ཅིན་ཧྲན་དགོན་པ་ག་རེ་བྱེད་ག་འགྲོ་མཁན་ཡིན་པ། ང་ཧང་ཝེ་འཚོལ་ག་འགྲོ་གི་ཡིན། ནང་ལ་ཚུར་བསྐོངས་བྱས་སྤུ་གུ་དེ་ཡག་པོ་བཅོས་རོགས་ཟེར་གི་ཡིན། མ་ཟད། ཧྲི་ལིན་གྱིས་གསང་བ་ཚང་མ་ཧ་གོ་བ་རེད། ད་ཡིན་ན་ང་སྤུ་གུའི་དོན་དག་སྡུག་མྱངས་འདོད་མི་འདུག། རང་ང་ཚོར་ལུང་བསྟན་ག་རེ་ཐོག། ཧང་ཝུན་ལོག་འདོད་ཡོད་ན་ཧྲི་ལིང་མཉམ་དུ་ལོག་ཡོང་གི་རེད། ད་ག་རེད་ཨ་མ་ལགས། ཁྱེད་རང་གིས་གསན་སོང་། ཅོ་ཅོ་ཧྲི་ལིང་གིས་ཨ་ཞང་ལགས་ལོག་ཕེབས་མེད་གསུང་གི་ས་རུ། ཁྱེད་ཚོ་ཤེས་མ་རེད། ངས་མཇིང་པའི་སྒང་ལ་རྡོ་རྗེ་ཇི་ལྟར་བཅོས་བྱས། ང་ནི་ཡིད་ཐང་ཆད་ཡོང་གི། ཤེས་ཀྱི་ཤེས་ཀྱི། ངས་ཤེས་ཀྱི། རང་དཀའ་ལས་ཁག་པོ་ཡོད་རེད། མར་སྡོད་དང་། ཕུར་མཉེ་བཏང་ན་ངལ་དུབ་ཚང་མ་སེལ་གྱི་རེད། ཨ་མགོ། འགྲིག་སོང་འགྲིག་སོང་། མི་དེ་ཡིན་ན། གོ་མེ་ལགས། གོ་མེ་ལགས། སུ་ཡིན་པ། གོ་མེ་ལགས། རང་འདིར་ཡོང་བྱས་ལས་ཀ་ཡོད་པས། ཁྱེད་རང་ཕྱག་ལས་མ་ཕེབས་ཙང་ཁོ་ཚོས་དྲན་གྱི་ཟེར་གི། ཉི་མ་གཅིག་ལས་ཕྱིན་མེད་པ་ལས་ཀ་ག་རེ་འདུག་སྐུ་ངོ་རྫོང་དཔོན་གྱིས་ཁྱེད་རང་ཕེབས་རོགས་གསུང་གི། ཅིང་གྲོང་ནས་དཔོན་ཆེན་ཞིག་ཕེབས་ཤག་དཔོན་ཆེན་སུ་རེད། ཕལ་ཆེར་རྒྱུགས་ལེན་དཔོན་ཀུའུ་ཙུང་ཡིན་པ་འདྲ། ཡིག་ཚད་བཏང་ཡག་དོན་དག་ལ་རྟོག་ཞིབ་གནང་ག་ཕེབས་གསུང་གི། དཔོན་ཆེན་ཀུའུ་ཙུང་ཨེ། མིང་དེ་གོ་མྱོང་མྱོང་ཞིག་འདུག་ཨ་ཙི། ཀུང་ཕོ་ངས་དྲན་གསོས་སོང་། ཁོང་ཧྲི་ལིང་གི་དཔེ་ཀློག་དགེ་རྒན་མ་རེད། ཧྲི་ལིང་གིས་ཁོང་དགེ་རྒན་བསྟེན་མྱོང་ཡོད་རེད། ཕལ་ཆེར་ཁོང་ཡིན་གྱི་རེད། ཨ་ཙི། དེ་འདྲ་ཡིན་རོགས་བྱས་ན་བག་ཆགས་བཞག་སོང་། བག་ཆགས་ག་རེ་བཞག་རེད། ད་ལོའི་ཡིག་ཚད་ཀྱི་མིང་ཐོ་འགོད་ཡ་དེ་ཁོང་ལ་རྒྱབ་བཅོལ་གྱི་རེད། ག་རེ་ཟ། ང་རྩིག་མ་བཅག་ཡར་དགའ་པོ་མེད། ག་དུས་ཡིན་ནའི་ང་རྐྱང་རྐྱང་རྒྱུགས་ག་རེ་ཟེར་རེད། ཡ། འདི་ངའི་གཅུང་པོ་དང་སུའུ་ཀྲེན་གྱི་དོན་དག་རེད་ད། གལ་སྲིད་ཧྲི་ལིང་ལ་ཤེས་རམས་པའི་གོ་མིང་རག་རོགས་བྱས་ན་སུའུ་ཀྲེན་མཆོད་རྟེན་ནང་ནས་ཐོན་ཐུབ་ཀྱི་རེད། དོན་དག་ཆེན་པོ་དེ་འདྲས་རྩིག་མ་མ་བཅག་ནས་སྐད་ཆ་དྲིས་ཚེ་བྱེད་དགོས་རེད་པ། དྲིས་དྲིས། ངས་གསལ་པོ་ཤེས་ཀྱི་ཡོད། ག་དུས་ཡིན་ནའི་གསལ་པོ་ཤེས་ཀྱི་ཡོད། ཡིན་ནའི་དོན་ངོ་མའི་ཐོག་ལ་རྩིས་མེད་པའི་ལས་ཀ་ཤ་སྟག་ཅིག་རེད། ཡ། ཕོ་ཁྱོ་ག་ཟེར་མཁན་དེ་སྐྱེ་དམན་ནང་བཞིན་ལས་ཀ་རུང་ང་པོ་ཡོད་མ་རེད། དོན་ཆུང་བློས་མ་བཏང་མིན་ན་དོན་ཆེན་ག་པར་འགྲུབ་ཀྱི་རེད། རང་ཤོད་དང་། ཧྲི་ལིང་གི་དོན་དག་དེ་དོན་ཆེན་རེད་དོན་ཆུང་རེད། དོན་ཆེན་རེད། བྱས་ན་འགྲིག་ཤག་མགྱོགས་པོ་དོན་དག་བཅོས་ཤོག་ཡོང་ང་ཡོང་ང་། བྱས་ན་ང་རང་གཉིས་འགྲོ། ལྷན་རྒྱས་ཕར་ཐད་བཅས་ཉིན་གསུམ་གྱི་ནང་ཚུན་ལ་རྫོང་སོ་སོའི་ཡིག་ཚད་གཏོང་མིའི་མིང་ཐོ་དེ་ཡར་སྐྱེལ་རོགས་གནང་། ལོ་མཇུག་ཡིག་ཚད་དེ་ལོ་གཅིག་དུས་གཅིག་གི་དོན་གནད་གལ་ཆེན་སོང་ཙང་ལྷན་རྒྱས་ཚང་མས་གཞོགས་འདེགས་དང་ཕྱར་བ་གྲུ་འདེགས་གནང་རོགས་གནང་། སྐུ་ངོ་ཞུ་རིན་ཅག་གོ། ལགས། ཕེབས་གོ། ཨོ། ཨ་ཙི། སྐུ་ངོ་ལགས། ཡར་ཕེབས་དང་། ལགས། ཕེབས་ལམ་ལ་འོ་བརྒྱལ་བྱུང་ཡོད་ཀྱི་རེད། ཨོ་ཙི་ཨོ་ཙི། ངའི་སློབ་མ་ཤུས་ཧྲི་ལིང་གིས་གྲ་སྒྲིག་ཨང་གསར་བྱས་ཚར་མེད་འགྲོ། ཨོ། དྲང་པོ་ཞུས་ན། ད་རེས་ད་གའི་དོན་དག་ལ་ཡོང་མེད། ཨ་ལས། ཧྲི་ལིང་ག་རེ་བྱས་འདུག་སྤུ་གུ་དེ་དེ་ཤག་སྡུག་བསྔལ་དང་སེམས་སྡུག་ཁུར་བྱས་བསྡད་རྗེས་སློབ་སྦྱོང་ལ་སེམས་ཁྱོན་ནས་གནས་ཀྱི་མི་འདུག་ཨ་ལས། ག་རེ་ཡིན་ན། ཁག་ག་རེ་ཡོད་རེད། སོ་སོའི་སྐྱེ་ཁུངས་ཧ་གོ་ཙང་ཕ་མ་འཚོལ་ག་ཕྱིན་སོང་། ཚུར་ལོག་ནས་སྐད་ཆ་ཚིག་གཅིག་བཤད་ཀྱི་མི་འདུག་ཉིན་ལྟར་ཁང་པའི་ནང་འཛུལ་བསྡད་རྗེས་ཕྱི་ལ་གོམ་པ་གང་འགྲོ་གི་མི་འདུག་ལོ་མཇུག་གི་ཡིག་ཚད་བཏང་འགྲོ་ཡོད་ཙང་ང་དངོས་གནས་སེམས་ཁྲལ་ལངས་ཀྱི། ཧྲི་ལིང་ཟེར་མཁན་སྤུ་གུ་དེ་སྤྱང་པོ་ཡོད། རྩོམ་ཡིག་བྲིས་པ་ཡིན་ན་ཚིག་སྦྱོར་སྙན་པོ་དང་འབྲེལ་ཆགས་པོ། ནང་དོན་ཚ་པོ་ཞིག་བྲིས་ཀྱི་རེད། དངོས་གནས་རྒྱལ་ཁབ་ལ་དགོས་ངེས་གཏན་གྱི་ཤེས་ཡོན་ཅན་ཅིག་རེད། ཀ་ན་ར། ད་ལོའི་ཡིག་ཚད་དེ་སྤྱིར་བཏང་བྱས་ན་ལོན་གྱི་རེད། ལགས་རེད། ཁྱེད་རང་ཧྲི་ལིང་གི་དཔེ་ཀློག་དགེ་རྒན་སོང་ཙང་རྦད་དེ་ཡོད་ཡོད་རེད། མ་ཟད་སྐུ་ངོ་ཁྱེད་རང་རྒྱུགས་ལེན་དཔོན་སོང་ཙང་། ངའི་རེ་བ་ལ་ཁྱེད་རང་གིས་དགོངས་པ་ཟབ་བཞེས་གནང་བྱས་གཟིགས་སྐྱོང་གང་དྲག་གནང་རོགས་གནང་། ཨ་ཙི། དེ་ཡིན་དེ་ཡིན། གལ་ཆེ་ཤོས་དེ་འོས་སྦྱོར་མིང་ཐོའི་ནང་ལ་ཧྲི་ལིང་ཨང་དང་པོ་བཞག་ཆོག་དེ། ཅིང་གྲོང་གི་བློན་ཆེན་གྱིས་ཞིབ་བཤེར་གནང་ན་གཞི་ནས་ཐག་ཆོད་རེད། ཧྲི་ལིང་ལ་སེམས་ཁྲལ་མ་བྱེད་གསུངས་ཨ། ཨོ། ད་བྱས་ན་བློ་བདེ་སོང་། ངས་ཁྱེད་རང་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཁྱེད་རང་གིས་གཟིགས་སྐྱོང་མང་ཙམ་གནང་རོགས་གནང་། ཡིན་དེ་ཡིན། ཡ། ཞུས་ཧྲི་ལིང་། ཞུས་ཧྲི་ལིང་། བྱེ་ཐང་རྫོང་ནས་འོས་སྦྱོར་བྱས་པའི་ཞུས་ཧྲི་ལིང་ཟེར་མཁན་དེའི་པ་ཕ་ལི་ཧུང་ཧྥུ་ཡིན་ན། རུས་མིང་ཞུས་ཟེར་ཡ་ག་རེ་ཡིན་ན། བྱས་ན། ད་བྱས་ན་སྤུ་གུ་དེ། སྤུ་གུ་དེ་ཞུས་ཧང་ཝུན་གྱི་བུ་མིན་འགྲོ། ཨ་ཙི། གོ་ཐོས་ལ་སྔོན་མ་བའི་སུའུ་ཀྲེན་རི་ཐོག་མཆོད་རྟེན་འོག་ལ་སླེབས་དུས། ཟླ་བ་གཅིག་ལ་མ་སླེབས་པའི་སྤུ་གུ་གཅིག་ཨ་ཅག་ལ་རྩིས་སྤྲད་པ་རེད་ཟེར་གི། བྱས་ན། ཁྱོ་ག་དེའི་རུས་མིང་ག་རེ་ཡིན་ན། ལི་རེད་ཤག་ཕལ་ཆེར་བྱེ་ཐང་རྫོང་གི་བདེ་སྲུང་འགོ་དཔོན་འདྲ། རེད། ད་ག་རེད། ལི་ཧུང་ཧྥུ་ས། ལོ་20་གོང་གི་དགྲ་ཤ་དེ་དེ་རིང་ལེན་ཐུབ་ཀྱི་རེད་བསམ་བསམ་མ་བྱུང་། བའི་སུ་ཀྲེན། ཁྱོད་རས་ངའི་བུ་བསད་ཙང་། ངས་ཁྱོད་རའི་ཁྱིམ་གཞིས་གཏོར་བཅུག་ཡིན། ཨ་ཙི། པེ་ལགས། དེ་འདྲ་བྱེད་ཉེན་ཡོད་རེད་པས། པེ་སུ་ཏོང་མས། བློན་ཆེན་ཁོང་དབང་ཡོད་ཚ་ཐག་ཆོད་རེད། ཆང་བཙོས། ལགས་ཡོད། ཕེབས་ཆང་སྐྱོགས་ཤོག་ལགས། བློན་ཆེན་མཆོག་ཞུ་རྒྱུ་སྐུ་ངོ་ཀོ་ཚུང་གིས་མཇལ་བ་ཡོད་གསུང་གི། ཨ་ལས། ཡར་ཕེབས་ཤིག་ལགས་སོ། དཔོན་ཆུང་ཀོ་ཚུང་ངས་བློན་ཆེན་མཇལ་ཞོར་བཅར་ཡོད། སྐུ་ངོ་ཀོ་ལགས་བཞུགས་དང་། སྐུ་ངོ་བཀའ་དྲིན་ཆེ། སྐུ་ངོ་ཁྱེད་རང་མཚན་ལ་འདིར་ཕེབས་ཡག་དེ་ཕྱག་ལས་གལ་ཆེན་པོ་ཅིག་ཡོད་ཀྱི་རེད། དཔོན་ཆུང་ངས་དོན་གནད་ཅིག་ཟ་བཟོད་མ་སོང་། བློན་ཆེན་མཆོག་ནས་བཀའ་སློབ་གནང་རོགས། ཐུགས་འཚེར་དེ་འདྲའི་གནང་བ་མ་རེད། ཁ་ཁ་ཐུག་གསུངས་དང་། ས་གནས་ཁག་ནས་བསྐྱལ་བའི་འོས་སྦྱོར་མིང་ཐོའི་ནང་མི་གཅིག་མིང་བསུབས་ཤག་འདི་ཁྱེད་རང་གིས་བསུབ་གནང་པས། སུ་རེད། ཞུས་ཧྲི་ལི། ཞུས་ཧྲི་ལི། མི་དེ་ཁྱེད་རང་སློབ་མ་རེད་པས། ལགས་རེད། སྐུ་ངོ་ཁྱེད་རང་གིས་མི་དེ་སྐྱེ་ཁུངས་གསལ་པོ་མཁྱེན་གྱི་ཡོད་པས། ངས་སྐྱེ་ཁུངས་ཤེས་ཀྱི་མེད། ཡིན་ནའི་མི་དེ་དཀྱིལ་བཞག་ན་རྒྱན་དང་ཟུར་བཞག་ན་ཕ། བཞག་ན་ཞབས་བྲོ་དང་བཀྱག་ན་ལུང་ལྟ་བུའི་ཤེས་ལྡན་མི་སྣ་ཅིག་རེད། བྱས་ཙང་ངས་འོས་སྦྱོར་བྱས་པ་ཡིན། སྐུ་ངོ་ཁྱེད་རང་གིས་མིང་བསུབ་གནང་དགོས་ཡ་རྒྱུ་མཚན་ག་རེ་ཡིན་ལོ། ངས་ཁྱེད་རང་ལ་དྲང་པོ་དྲང་བཞག་ཞུས་ཆོག་ཞུས་ཧྲི་ལི་1000་ལོ་ལོན་པའི་ཁྲུའུ་སི་བའི་སུ་ཀྲུང་གི་བུ་རེད། གལ་སྲིད་ཁོ་ཤེས་རམས་པའི་མིང་ཐོབ་ན་གནམ་འོག་ལ་དུས་ཟིང་གི་གང་ཆག་ཆགས་མ་རེད་པས། བློན་ཆེན་མཆོག་གིས་དེ་འདྲས་གསུང་རྒྱུ་ཨ་ཡོད། བའི་སུ་ཀྲན་1000་ལོ་ལོན་པའི་ཁྲུའུ་སི་ཡིན་ནའི། འབངས་མི་སེར་ཕན་པའི་དགེ་བའི་ལས་མང་པོ་བསྒྲུབས་མྱོང་ཡོད་རེད། བྱང་ཐང་རྫོང་གི་འབངས་མི་སེར་ཚང་མས་དྲན་གསོ་དང་བསྔགས་བརྗོད་བྱེད་ཀྱི། ད་ཆ་བའི་སུ་ཀྲན་མཆོད་རྟེན་འོག་ལ་སླེབས་ཙང་དཀར་ནག་གང་དེ་བཤད་ཚོད་ཐིག་གི་མ་རེད། གལ་སྲིད་ཧྲི་ལིན་ཡིག་ཚད་བཏང་རུ་བཅུག་བྱས་ཤེས་རམས་པའི་གོ་མིང་ཐོབ་ན་འདི་ཚོའི་དབྱེ་བ་ཆོད་ཀྱི་རེད། སྐུ་ངོ་ཀོ་ལགས། ཁྱེད་རང་གིས་དུས་ཟིང་མི་དང་མཐུན་མདོག་མེད་པ་དེ་མཁྱེན་མེད་པས། འདི་ངས་ཤེས་ཀྱི་ཡོད། མི་ཁ་ཤས་ཁ་བུ་རམ་ལས་མངར་ཡོད་ནའི། སེམས་སྲོ་ལོ་ལས་ནག་ག་མདུན་ལ་མི་ཡིན་ནའི་རྒྱབ་ལ་འདྲེ་ལས་སྡུག་ག་ངས་བལྟས་ན་དུས་ཟིང་ལ་སྙིང་རྗེ་ཡོད་ནའི་མི་ལ་སྙིང་རྗེ་མི་འདུག་སྐུ་ངོ་ཀོ་ལགས། ཁྱེད་རང་གསུང་སྟངས་བྱས་ན་བདུད་ལས་མི་སྡུག་པ་ཡོད་རེད་པས། བློན་ཆེན་མཆོག་ངས་དངོས་གནས་ཟ་ཚོད་མ་སོང་། ཁྱེད་རང་གིས་ཧྲི་ལིན་ཡིག་ཚད་གཏང་རྒྱུ་བཀག་འགོག་གནང་ཡ་དེ་རྒྱུ་མཚན་ག་རེ་ལགས། འོ་ན་ཁྱེད་རང་ཚོ་བར་འཁོན་འཛིན་ཡོད་རེད་པས། དེ་ང་ཚོའི་བར་ལ་འཁོན་འཛིན་ག་གེ་ཅིག་མེད། འཁོན་འཛིན་མེད་ན་འོས་སྦྱོང་གཏང་དགོས་རེད། འོས་སྦྱོང་གནང་བ་ཡིན་ན་རྒྱལ་ཁབ་ཙམ་མ་ཟད། རང་གཞན་ཚང་མར་ཕན་ཐོགས་ཆེན་པོ་ཡོད་རེད། སྐུ་ངོ་ཀོ་ལགས། བྱས་ན་ཁྱེད་རང་གིས་ཨུ་ཚུགས་དེ་འདྲས་སྐྱོན་ཡ་དེ། ཡང་སྙིང་རྒྱུ་མཚན་ག་རེ། མི་དེ་ལྐོག་རྔན་སྤྲད་བཅུག་པས། མི་ང་དུས་རྒྱུན་ནས་སྤྱོད་བཟང་གཞུང་དྲང་ཞིག་ཡིན། ཤེས་ལྡན་པ་ཁྱི་ཁྲལ་ལ་མ་སླེབས་པའི་ཆེད་དུ་ངས་འོས་སྦྱོར་བྱས་པ་ཡིན་མ་གཏོགས་རྒྱུ་ནོར་གྱི་ཆེད་དུ་མེད། རྒྱུ་ནོར་གྱི་ཆེད་དུ་དཔོན་པོ་བྱས་པ་ལས་སྤྲང་པོ་གཞན་དགའ་རེད། ངས་ཞུས་ཧྲི་ལིན་འོས་སྦྱོར་བྱེད་ཡ་དེ། མི་དེ་འཇོན་ཐང་ཡོད་ས་ཡིན། འགྲིག་འགྲིག་ཁོ་འཇོན་པོ་ཡོད་ནའི་འདྲ། སྤྱང་པོ་ཡིན་ནའི་འདྲ། ང་བློན་ཆེན་མ་བྱས་ན་མ་གཏོགས་ཐག་བཅད་ཚར་བའི་དོན་དག་འགྱུར་ལྡོག་མ་བཏང་ཐག་ཆོད་ཡིན། བློན་ཆེན་མཆོག་བློན་ཆེན་མཆོག་ཨ་མ་ལགས། ཧྲི་ལིན་གྱིས་འཐུང་སོང་ངས། ཚང་མ་འཐུང་སོང་། ད་དུང་ཅི་ལྕོགས་ཀྱིས་ཨ་མ་ལགས་བསྐོལ་བའི་ཐང་དེ་ཞིམ་པོ་ཞིག་འདུག་ཟེར་གི། སློབ་སྦྱོང་ཧུར་ཐག་བྱེད་རོགས་བྱས་ན་ངས་རྟག་པར་བསྐོལ་བྱས་སྟེར་ཆོག་པི་ལེ། རང་གིས་ཧྲི་ལིན་ལ་ཕྱི་ལ་འཆམ་འཆམ་ཅིག་ལབ་པས། རྟག་པར་ཁང་པའི་ནང་འཛུལ་བསྡད་ན་བུ་སུ་འདུག་གི་རེད། ངས་འདི་འདྲས་བཤད་པ་ཡིན་ཏེ། ཅི་ལྕོགས་ཧྲི་ལིན་གྱིས་ལོ་མཇུག་ཡིག་ཚད་བཏང་འགྲོ་ཡོད་ཙང་དེ་མ་བལྟས་ན་རྗེས་ཟིན་མ་རེད་ཟེར་གི། ད་དུང་ད་ལོའི་ཡིག་ཚད་ངེས་པར་དུ་ལོན་པ་བྱེད་ཀྱི་ཡིན་ཟེར་གི་འདུག་ཨ། སྤུ་གུ་འདི་གཞི་ནས་སེམས་ཁུག་ཤག་ད་ཡིན་ན་བག་ཆགས་བཞག་སོང་། དཀོན་མཆོག་གིས་གཟིགས་རང་རེད། ངས་སྔ་ས་ནས་བཤད་བྱུང་ང་། ཧྲི་ལིན་ཟེར་མཁན་སྤུ་གུ་འདི་བསམ་ཤེས་ཐོང་མཁན་སོང་ཙང་ང་རང་ཚོ་བློ་ཕམ་བཅུག་གི་མ་རེད། མ་ཟད་ལས་ག་རེ་བྱས་ནས་ཡག་ཉེས་ཧ་གོ་གི་རེད། ནང་གི་ཨ་མ་རང་སེམས་ཁྲལ་བྱེད་ཀྱི་མ་སྡོད། ཡ། སེམས་ཁྲལ་མ་བྱེད། ང་ཚོ་ཞུས་ཚང་ལ་མི་རྒྱུད་ཟེར་མཁན་བུ་ད་ག་ལས་ཡོད་མ་རེད། མ་ཟད་ཕ་མ་གཉིས་འཁྲིས་ལ་མེད་ཙང་། ངས་སེམས་ཁུར་མ་བྱས་ན་སུས་བྱེད་ཀྱི་རེད་ཨ། རེད། རང་གི་ཞོར་ལ་ང་ཡང་མཉམ་དུ་སྡུག་པོ་མྱངས་དགོས་ཀྱི་འདུག་ཨ། གོ་མེ་ལགས། གོ་མེ་ལགས། ཁྱེད་རང་ལ་སྐུ་ངོ་ཀོ་ཙུང་གིས་ཆེད་ཡིག་ཞིག་བཏང་ཤག་ལགས། ག་རེ། ང་བཏང་འདུག་གས། ལགས་རེད། ཕལ་ཆེར་དོན་དག་གལ་ཆེན་པོ་ཞིག་ཡོད་འདྲ། ཡ་ཞུ། རང་ལོག་རྒྱུགས། ལགས་སོ། སྐུ་ངོ་ཀུའུ་ཙུང་གིས་ཕྱག་བྲིས་སྐྱེལ་ག་བཏང་རྗེས་ཡང་སྙིང་ཕྱག་ལས་ག་རེ་ཡོད་ན། དེ་འདྲ་བྱེད་ཉེན་ཡོད་རེད་པས། ཁམས་པ་ཚ་ཐག་ཆོད་རེད། ཝེ། ཡི་གེ་ནང་ག་རེ་བྲིས་འདུག་ཨ། ཡི་གེ་ནང་ལ། ཧྲི་ལིང་ད་ལོ་ཡིག་ཚད་བཏང་མ་རེད་ཟེར་བྲིས་ཤག་པཱ་ལགས། དེ་འདྲ་ག་འདྲ་བྱས་པ་རེད། སྐུ་ངོ་ཀུའུ་ཙུང་ལ་དགོངས་འཇགས་གནང་རོགས་ཞུས་མ་རེད་པས། རེད། ཡིན་ནའི་བློན་ཆེན་གྱིས་མིང་བསུབས་ཤག་དཔེ་སྲིད་ཐུབ་མེད། རྒྱལ་ཁྲིམས་རྩིས་མེད་བཏང་རྗེས། རྒྱག་པ་གམ་རྒྱལ་ཁྲིམས། དབང་ཆ་ཡོད་ན་རྒྱལ་ཁྲིམས་སུས་བརྩི་གི་རེད། དབང་ཆ་ཡོད་ནའི་ལམ་ལུགས་སྲོལ་བཙུགས་རུ་བ། ག་རེ་ལམ་ལུགས་སྲོལ། དཔོན་ལ་མ་དྲག་དབང་དྲག་ཆ་རེད། དབང་ཆ་ཡོད་ན་ག་རེ་བཤད་བཤད་རུ་བ། པཱ་ལགས། ཅི་ལྕོགས་དང་བློན་ཆེན་ཕན་ཚུན་ངོ་ཤེས་མེད་པས་མ་ཚད་འཁོན་འཛིན་གང་ཡང་མེད་པ། ཡིན་ནའི་བློན་ཆེན་གྱིས་ཅི་ལྕོགས་མིང་བསུབ་ཡག་ག་རེ་ཡིན་ན། ངས་བལྟས་ན། ཏན་ཏན་རང་ཨ་ནེ་དང་འབྲེལ་བ་ཡོད་རེད། ཨ་ནེ་ལགས་ལ། ཧྲི་ལིང་གི་ཨ་མ་རེད། ཨ་ལས། འདི་སུའུ་ཀྲེན་དང་འབྲེལ་བ་ག་རེ་ཡོད་རེད། ཧེ། ཞའོ་ཆིང་གིས་བློན་ཆེན་བུ་བསད་ཙང་བློན་ཆེན་གྱིས་དགྲ་ཤ་ལེན་རྩིས་བྱེད་ཀྱི་ཡོད་རེད། ངས་བལྟས་ན། ཏན་ཏན་རྒྱུ་མཚན་ད་ག་རེད། འདི་ངའི་བསམ་བློ་ཁྱོན་ནས་འཁོར་མ་བྱུང་། ཨ་ཙི། ད་བྱས་ན་ཆག་སྒོ་ཆེན་པོ་ལངས་མ་རེད་པས། ངས་བལྟས་ན། ཧྲི་ལིང་ཡིག་ཚད་བཏང་ག་བཏང་མ་རེད། དེ་ལས། མེ་གསོད་མཉམ་ཆུང་བྱས་ན་དགའ་གི་རེད། ད་ལྟ་ཡིག་ཚད་བཏང་མ་བཏང་གི་གནད་དོན་གལ་མ་རེད། གལ་ཆེ་ཤོས་དེ་བློན་ཆེན་གྱིས་སྐབས་འདི་དང་བསྟུན་བྱས་ཧྲི་ལིང་བསད་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ཨ། ད་བྱས་ན་ག་འདྲས་བྱེད་དགོས་རེད། མགྱོགས་པོ་ཧྲི་ལིང་ག་པར་གཏོང་དང་། ག་པར། ཡར་ལམ་ནས་མ་ཐུག་ནས་དགུན་ལམ་ནས་ཐུག་གི་རེད། དུས་སྐབས་དེ་གནས་ལུགས་རྒྱུ་མཚན་བཤད་ས་མེད་པ་ག་རེ། བློན་ཆེན་ལིའང་ལགས་ལ་རྒྱུ་དང་དབང་ཡོད་ཙང་རྒྱལ་ཁ་ཆིག་གཅོད་གནང་དགོས་རེད། ད་ཡིན་ན་ཅི་ལྕོགས་ཡིག་ཚད་བཏང་ཐག་ཆོད་པ་རེད། ཨ་མའི་རོ། ང་ཅིང་གྲོང་འགྲོ་གི་ཡིན། བློན་ཆེན་ཁོ་བཙལ་བྱས་བདེན་པ་ར་སྤྲོད་བྱེད་ཀྱི་ཡིན། ཡ། ཅིང་གྲོང་གི་བློན་ཆེན་གཟིམ་ཤག་ལ་ང་རང་ཚོ་མི་སེར་དཀྱུས་མ་གཏོང་གི་མ་རེད། ཨ་ཙི། བདེན་པ་ཡོད་ན་ཞེད་ཡ་ཡོད་མ་རེད། བློན་ཆེན་གཟིམ་ཤག་ལ་འགྲོ་མ་ཆོག་པ་ག་རེ། རེད་དེ། ཕ་གིར་སྲུང་བྱ་མང་པོ་ཡོད་ཙང་འཁྲིས་ལ་བཅར་ཐུབ་ཀྱི་མ་རེད། ངས་དྲག་རྩལ་ཤེས་ཀྱི་ཡོད། ཞེད་ཡ་ག་རེ་ཡོད་རེད། ངས་མཛུབ་རུམ་དེ་བསྟན་བྱས། བདེན་པའི་གཞུང་བསྲང་ཐུབ་ཀྱི་ཡིན། ཅའོ་པའོ་ཧྲན། འདི་གནད་འགག་ཆེན་པོ་སོང་ཙང་ཧ་རུ་ཧུ་རུ་མ་བྱེད་ལ། གཏུག་ཉན་ན་དོན་དག་ཆུང་གི་རེད། ཨ་ཙི། ཧྲི་ལིང་ངའི་མནའ་ཤག་གྲོགས་པོ་སོང་ཙང་མི་དབང་ཡོད་བཤད་ནས་བལྟས་བསྡད་ན་འགྲིག་ཨ་ཡོང་། གྲོགས་པོ་དཀའ་ངལ་ཡོད་དུས་རོགས་པ་བྱེད་མ་ཐུབ་ན་ཨ་ནི་ག་རེ་རོགས་པ་ཟེར་གི་རེད། རང་འགྲོ་ཉེན་ལྡན་ཡིན་ན་ང་མཉམ་དུ་ཡོང་གི་ཡིན། ཡ། རང་བུ་མོ་སོང་ཙང་ཕྱིན་ན་སྟབས་བདེ་པོ་ཡོད་མ་རེད། མ་གཞི་ནས་དེ་ནས་ཅིང་གྲོང་བར་དུ་ཉི་མ་ཁ་ཤས་འགྲོ་གི་རེད། མ་ཟད་བློན་ཆེན་གཟིམ་འཇག་སླེབས་དུས་འཛིན་ཁོག་འཁྱེར་བ་ཡིན་ན་རང་ལ་གྱོང་རག་མ་ཡོང་བསམ་གི། ང་སྣང་ཆུང་མ་བྱེད་ཤིག་པཱ་ལགས་ཀྱིས་ང་དྲག་རྩལ་བསླབ་མྱོང་ཡོད། རང་གིས་ང་བསླབ་བྱུང་ངོ་། ངས་མཐོང་ཆུང་བྱེད་ཀྱི་མེད། རང་ཧྲི་ལིང་འཁྲིས་ལ་བསྡད་ན་ད་གས་བྲིས་པ། ཡིན་ནའི་གནས་ཚུལ་འདི་ཧྲི་ལིང་གིས་ཧ་གོ་རུ་མ་བཅུག་ལ། རང་མཉམ་དུ་ཡོང་མ་རེད། ཨོ། བྱས་ན་གཟབ་གཟབ་བྱེད་ལ། ཡོང་ང་། ངས་གཟབ་གཟབ་བྱས་ཆོག་ང་དུད་རྒྱབ་ཁང་གི་རྒྱབ་རྩ་རྒྱུན་རིང་པོ་བྱས་ཙང་དཀའ་སྡུག་ག་རེ་ཡིན་ནའི་མྱངས་མྱོང་ཡོད། མ་གཞི་ནས་ང་བློན་ཆེན་གཟིམ་ཤག་ལ་གནས་ལུགས་དྲང་ག་འགྲོ་མཁན་རེད་པ། རང་གི་བསམ་པ་ང་རྒྱག་རེས་རྒྱག་འགྲོ་མཁན་བསམ་བྱུང་ངས། རང་ཡིན་ན། ཨ་ཙི། དོན་དག་གལ་ཆེན་པོ་འདི་འདྲས། ནང་མི་དང་སྐད་ཆ་བྱེད་དགོས་རེད་པ། པའོ་ཧྲན་གཅིག་པོ་བློན་ཆེན་གཟིམ་ཤག་བཏང་པ་ཡིན་ན། འདི་ཁྱིའི་ཁ་ལ་ཤ་ཡོད་པ་དང་གཅིག་པ་མ་རེད་པས། ཁྱེད་ཚོའི་བསམ་པ། བློན་ཆེན་ཁོ་གནས་ལུགས་ཤེས་མཁན་ཅིག་བསམ་བྱུང་ངས། ཁོས་དབང་ཆ་བསྟན་རྗེས་བུ་བསད་པའི་དགྲ་ཤ་ལེན་རྩིས་བྱེད་ཀྱི་ཡོད་རེད། གལ་སྲིད་པའོ་ཧྲན་ལ་ཁ་ཆག་སྣ་རལ་བྱུང་མེད་ན། ཕ་མར་ག་འདྲས་བཤད་ཡག་རེད། ཧྲི་ལིང་ཟེར་མཁན་སྤུ་གུ་དེ། གཤིས་ཀ་གྱོང་པོ་དང་ཁ་རི་ཁ་ཐུག་སོང་ཙང་བློན་ཆེན་གཟིམ་ཤག་སླེབས་དུས་སྐད་ཆ་མ་བཤད་གོང་ནས་ལག་པ་བཀྱགས་པ་ཡིན་ན། དྲག་རྩལ་ཡག་པོ་ག་ཚོད་ཡོད་ནའི་བློན་ཆེན་གཟིམ་ཤག་སྐུ་སྲུང་སྨན་མོ་དེ་ཚོས་ཁ་གཏད་ཆོག་རེད་པས། དེ་འདྲའི་དཔེ་སྲིད་དོ་མེད། ཅའོ་པའོ་ཧྲན་སྣང་དག་ཡོད་མ་རེད། སྣང་དག་ཡོད་མ་རེད། ངས་བལྟས་ན་སྐེ་ཁྱེར་བྱས་ཞགས་པ་ཉོ་ག་ཕྱིན་པ་རེད། ཆག་སྒོ་ཡོང་སྙིང་འདོད་ན་གཡོལ་བསམ་ནས་གཡོལ་ཐུབ་མ་རེད། ཧྲི་ལིན་ག་པར་འདུག་དེབ་ཁང་ནང་འདུག་ཕྱི་ལ་འཆམ་འཆམ་བྱེད་ས་ལ་རྟག་པར་ཞིག་དེབ་ཁང་ནང་སྒོ་བརྒྱུད་བསྡད་ན་ན་ཚ་མེད་ནའི་ན་ཚ་བཟོ་གི་རེད། ཡོང་ང་། ངའི་ལག་པར་ཕྱིན་ཆོག་ཡར་ཤོག་སྡོད་དང་། དེ་སྡོད། ག་ས་ག་ལ་མ་འགྲོ་ལ། ངས་སྐུ་ངོ་ཞུ་བ་བྱུང་། ཐུགས་སུན་ཞུས་སོང་། ཝེ། བུ་མོ། བློན་ཆེན་བཞུགས་འདུག་པས། ཧ་གོ་མ་བྱུང་། ག་འདྲ་ཡིན། བཀའ་འདྲི་ཞུ་གི་ཡོད། བློན་ཆེན་བཞུགས་འདུག་པས། ཕར་རྒྱུགས། ཁྱེད་ཚོ་སྐུ་ངོ་ཡང་སྙིང་ག་པར་ཐད་སོང་། ཤེས་མ་བྱུང་། ཝེ། ཁྱེད་ཚོ་གི་གད་མོ་རྒྱག་གར་འདུག་གད་མོ་རྒྱག་གར་འདུག་ཟེར་གི། བྱས་ཙང་། བྱས་ཙང་། མ་བྱས་གད་མོ་རྒྱག་སུ་རེད། ཁྱེད་རང་ལྕམ་ལེང་ལགས་མིན་འགྲོ། ཤོད་དང་། རང་ག་ནས་ཡིན་པ། གུས་པ་བྱན་ཐང་རྫོང་གི་དུད་ཁྱབ་ཁང་གི་དྲག་རྩལ་དགེ་རྒན་ཆི་པའོ་ཧྲན་ཡིན། ཆེད་མངགས་སྐུ་ངོ་མཇལ་ཞུ་བཅར་བ་ཡིན། ཨ་ལས། ད་བྱེད་དུས་དུད་ཁྱབ་ཁང་གི་དྲག་རྩལ་དགེ་རྒན་ཐེབས་ཆག་ཅིག་ཡིན་པ་རེད། བློན་ཆེན་གཟིམ་ཤག་ལ་རྙོག་དྲ་བཤད་ག་ཡོང་རྗེས་ཧམ་པ་ཚ་ཐག་ཆོད་པ་རེད། འདི་འདྲའི་གསུང་རྒྱུ་ཨ་ཡོད། ཆུ་མཉམ་མཉེན་པས་མ་ལོན་ན། གྲུ་བཏང་ཡག་གི་སློབ་ཚིགས་ཡོད་རེད་པས། ཤོད་དང་། དོན་དག་ག་རེ་ཡོད། ང་བློན་ཆེན་མཇལ་དགོས་ཡོད། འདི་འདྲའི་ཐབས་སྡུག་ལ། བློན་ཆེན་མཆོག་ཕྱི་ལ་ཐད་སོང་། བློན་ཆེན་མཆོག་གཟིམ་ཤག་ལ་བཞུགས་མེད་ན། ཁྱེད་ཚོ་གིས་ང་སྔ་ས་ལས་མ་བྱས་པ་ག་རེ་ཡིན་པ། ངས་རྒྱུན་རིང་པོ་སྒུག་པ་ཡིན། རང་གིས་འཛུལ་ཡོང་བ་རེད་མ་གཏོགས་ང་ཚོས་སྒུག་ཟེར་རྒྱུ་མ་བྱུང་ང་། ཡོང་ང་། གལ་སྲིད་བློན་ཆེན་མཆོག་གིས་མཇལ་ཁ་གནང་འདོད་མེད་ན། ང་ཡང་དེ་སྒུག་ནས་ཆོག་ས་མི་འདུག་བཞུགས་གདན་འཇགས་གོ། སྒུག་ཤིག་རང་གི་བསམ་པ། བློན་ཆེན་གཟིམ་ཤག་རང་གི་ནང་རེད་བསམ་བཅུག་པས། ཡོང་ཆོག་ཆོག་དང་འགྲོ་ཆོག་ཆོག་ཡོང་། བྱས་ན་ག་རེ་བྱེད་རྩིས་ཡོད། ཁོ་ལམ་སང་ཟིན། ལགས། ཁྱོད། བློན་ཆེན་མཆོག་ང་བློན་ཆེན་མཆོག་མཇལ་དགོས་ཡོད། འདི་སུ་རེད། ངས་དེ་རྒྱལ་རལ་སོང་ག་ཡོང་རྗེས། མི་ཁོ་བྱན་ཐང་རྫོང་དུད་ཁྱབ་ཁང་གི་དྲག་རྩལ་དགེ་རྒན་ཐེབས་ཆག་ཅིག་རེད་ཤག་དྲག་རྩལ་དགེ་རྒན་ཐེབས་ཆག་ཅིག་གིས་བློན་ཆེན་གཟིམ་ཤག་ལ་ཧམ་འཛུལ་བྱེད་དུས་ཤི་ཐག་ཚང་བའི་རྟགས་རེད། ལུས་ཤེས་ཅི། བློན་ཆེན་མཆོག་ང་ཁྱེད་རང་མཇལ་ཞུ་བཅར་བ་ཡིན། འདི་འདྲའི་གནང་སྙིང་ཡོད་རེད་པས། བློན་ཆེན་མཆོག་མི་དེའི་ལུས་ལ་གྲི་གསུམ་བཏགས་ཤག་ཁྱོད་རས་གྲི་བཏགས་བྱས་ངའི་གཟིམ་ཤག་ལ་ཡོང་ཡག་དེ། མ་རུང་ཁོག་རྒྱག་བྱེད་རྩིས་ཡོད་པའི་རྟགས་རེད། མ་རུང་ཁོག་རྒྱག་བྱས་ནས་ང་དེ་ཡོང་ཡག་དེ་ཞུས་ཧྲི་ལིན་གྱིས་མིང་བཙུགས་ཡག་ག་རེད། སྐུ་ངོས་ཁྱེད་རང་ལ་བཀའ་འདྲི་ཞུ་ག་བཅར་བ་ཡིན། ཁམས་པ་ལ། ང་སུ་རེད་བསམ་གྱི་འདུག་སྐུ་ངོ། ཞུས་ཧྲི་ལིན་སྐུ་ངོའི་སྐུ་ཚོང་གི་སློབ་མ་སོང་ཙང་ཁོང་གིས་འོས་སྦྱོར་གནང་བ་རེད། ཞུས་ཧྲི་ལིན། ཤེས་བྱ་ཡོན་ཏན་ཡོད་པའི་སྒང་ལ་མི་བླ་མ་དཀོན་མཆོག་དེ་འདྲས་ཤིག་རེད། ཡིན་ནའི་ཁྱེད་རང་གིས་ཁོང་གི་མིང་བཙུགས་གནང་ཤག་དེ་འདྲས་ཤེས་ལྡན་པ་མཐོང་ཆུང་དང་། ཀྱག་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 གནང་མ་རེད་པས། ས་ཁའི་འབུ་སྲིན་ཐེབས་ཆག་ཅིག་གིས་གཞུང་དོན་ལ་ཐེ་བྱུས་བྱེད་ག་ཅེ། སོ་སོའི་མྱང་རལ་བྱེད་མ་ཐུབ་པ་མི་ལ་བཤད་རྒྱུ་ཞོག་ཤིག་འོ་ན་འབངས་མི་སེར་ལ་སྐད་ཆ་བཤད་དབང་ཡོད་མ་རེད་པས། ཧུ། ངས་ཁྱོད་རང་དྲིས། ཞུས་ཧྲི་ལིན་དང་ག་རེ་འབྲེལ་བ་རེད། ཞུས་ཧྲི་ལིན་ངའི་མནའ་ཤག་གྲོགས་པོ་ཡིན། ཧུ། མནའ་ཤག་གྲོགས་པོ་གཅིག་གི་ཆེད་དུ་གཞུང་དོན་སྒྲུབ་རྒྱུར་འགོག་རྐྱེན་བཟོ་ཡག་ག་རེ། དེང་བྱེད་པ་རང་རེད། མ་ཁྲིད་རྒྱུ། བློན་ཆེན་མཆོག་རྒྱུ། རྒྱུ། ཨ་ནི་ངས་ཞུ་བ་གསན་དང་། རྒྱུ། བློན་ཆེན་མཆོག་ སེམས་སྡུག་བྱས་ཀྱང་ཕན་པ་མེད། ཕྱི་ཐལ་མ་བྱེད་ལམ་ལ་ཞུགས། སླད་མར་གོ་མིང་ཐོབ་པའི་དུས། ལྷན་དུ་འཛོམས་པའི་དུས་ཤིག་ཡོད། ཇོ་བོ་ར་བྱས་རྗེས་ཉི་མ་བརྒྱད་འགྲོ་གི། དོན་དག་འགྲུབ་ཡོད་ནའི་འདྲ་མེད་ནའི་འདྲ་ལོག་ཡོང་ཚོད་རེད། གོ་རྒྱུ་ཐོས་རྒྱུ་མི་འདུག་ག་བྱས་པ་ཡིན་ན། གཅིག་བྱས་ན། རེད་དེ། ཉི་མ་ལྔ་དྲུག་ནས་ལོག་ཡོང་གི་ཡིན་ཟེར་གི། སྐྱོ་རུང་འདི་འདྲ་དགོས་ཡ་ག་རེ་ཡིན་ན། གཅིག་བྱས་ན་ནམ་མེད་འགྲོ། ཡང་མེད་ན། ཨ་ཙི། ད་ག་འདྲ་བྱེད་འོ་རེད། གནས་ཚུལ་འདི་ཅི་ཅོར་བཤད་ནས་ཡོང་གི་མ་རེད། ཕ་མ་གཉིས་ལ་ཞུས་ནས་ཡོང་ཡ་མི་འདུག་ད་སུ་སྐད་ཆ་དྲི་བ་ཡིན་ན། ཨ་ཙི། ད་ག་འདྲ་བྱེད་དགོས་རེད། ཨོ་རེད། གྲོང་པའི་མི་ཉག་ལ་སྐད་ཆ་དྲིས་ཡིན། ཡག་པོ་ཨ་ཡོད། ཡ། ཏི་ལི། ཨ་རུ། ཏི་ལི། མགྱོགས་ཡར་ལོངས་དང་། རང་གར་ཆས་སོང་། མགྱོགས་ཡར་ལོངས་དང་། ཨ་ཙི། རང་ད་ལྟ་དེ། ང་། ཨ་མ་ལགས། ག་ཆས་སོང་། ངོ་ལངས་ཆགས་སོང་། ཁྱེད་རང་གཉིས་ཀྱིས་ང་དུས་ཚོད་བརྩི་གི་ཡོད་པ་འདྲ། ང་རའི་བྱུང་མི་འདུག་རང་བཞིན་ཚ་པོ་དེ་འདྲས་བྱེད་ཉེན་ཡོད་རེད་པས། དངོས་གནས་བྱས་ན་མི་ཉག་འདྲིས་བདེ་པོ་ཞིག་འདུག་ད་སྐད་ཆ་ག་འདྲས་སེ་དྲི་འོ་རེད། གདོང་བསྟན་ཤེས་ཡ་མེད། ཕྱིན་ན་དགའ་ཡིན་ན། མ་ཕྱིན་ན་དགའ་ཡིན་ན། ཅུང་པི་ལེ། ད་ཕྱི་དུས་རང་རེད་འདུག་རང་སུན་སྣང་སྐྱེ་གི་མ་རེད་པ། དེ་འདྲས་ག་འདྲས། རང་ཡོང་པ་ཙམ་གྱིས་ང་དགའ་པོ་འདུག་སུན་སྣང་ག་འདྲས་སེ་སྐྱེ་དགོས་རེད། རང་རྒྱག་རེས་ཀྱི་པ་ཡོད་མེད་ན་ད་གས་དྲིས་སོང་། འདི་འདྲའི་དཔེ་སྲིད་པས། མ་བསྡད་བྱས་ཤོད་ད། ཨོ། པི་ལེ། ཇ་འཐུང་ད། ཐུགས་རྗེ་གནང་། མི་ཉག་དེ་སྔོན་ངས་རང་ལ་སྐད་ཆ་འདྲ་མི་འདྲ་བཤད་མྱོང་ཡོད། རང་གིས་སེམས་མ་ཤོར་ཨ། དེ་འདྲ་བཤད་ཡོད་མ་རེད། ང་ཚོ་གྲོང་པ་ཁྱིམ་མཚེས་རེད་པ། ལབ་རྒྱུ་གླེང་རྒྱུ་ནི་གང་མེད། མ་ཟད་རང་ཞིག་ཁ་རི་ཁ་ཐུག་དེ་འདྲ་ཡིན་པ་ངས་གསལ་པོ་ཤེས་ཀྱི་ཡོད། རང་གིས་ང་ཚ་པོ་ཟ་མེད་ན་ད་གས་དྲིས། རང་ཚ་པོ་ཟ་གི་ཡིན་ན་ངས་དེ་ཡོང་གི་མ་རེད། འདི་འདྲ་པོ་བཤད་སོང་། དེ་རིང་ང་རང་ནང་ལ་ཡོང་རྗེས། ཅི་འདྲ་མི་འདྲ་བཤད་བྱས་བསྡད་དགོས་བསམ་བྱུང་། སྐད་ཆ་ཁ་ཤས་བཤད་ས་ཡོད་ན་དགའ། སེམས་ནང་ཉར་བསྡད་ན་སྐྱིད་པོ་ཁྱོན་ནས་མི་འདུག་མྱོང་ཚོར་དེ་འདྲ་ང་ལ་ཡོང་མྱོང་ཡོད། སྐད་ཆ་ག་རེ་ཡོད་ནའི་ང་བཤད་ད། ཨ་ཅག་མི་ཉག་རང་གིས་ཤེས་བཅུག་གས། ཅི་ཅོ་ཧྲི་ལི་ཡིག་ཚད་གཏོང་ག་འགྲོ་ཡ་ཡོང་མི་འདུག་ག་རེ། ག་རེ་ཡིན་ན། ཅིང་གྲོང་གི་བློན་ཆེན་གྱིས་ཅི་ཅོ་མིང་ནག་བསུབ་བཏང་ཤག་ད་བྱས་ན་བློན་ཆེན་དང་ཧྲི་ལིན་བར་ལ་འཁོན་འཛིན་རེ་ཞིག་ཡོད་རེད་པས། དེ་འདྲའི་ཨ་ཡིན། ཁོ་གཉིས་ཕན་ཚུན་ཐུག་མྱོང་ཡོད་མ་རེད། གང་ལྟར་མིན་ད། རྒྱུ་མཚན་ཅིག་ད་ཡོད་ཀྱི་རེད། རྒྱུ་མཚན་བཤད་རོགས་བྱས་ན་འགྲིག་འདུག་ཨ་ནི། ཧྲི་ལིང་གིས་མཁྱེན་སོང་ངས། ཅི་ཅོག་ལ་བཤད་ན། སེམས་མ་སྐྱིད་པ་བྱས་མོ་ངས་སེམས་པའི། རེད། ཧྲི་ལིང་བཤད་རྒྱུ་ཡོད་མ་རེད། ངས་བལྟས་ན། ཏན་ཏན་གནད་འགག་ཅིག་ཡོད་རེད། གནས་ཚུལ་ཁ་གསལ་ཆགས་སོང་ན། ག་ལེ་ག་ལེ་འགྲིག་འགྲོ་གི་རེད། ཅོ་པོ་རང་གནས་ཚུལ་འདིའི་དོན་དག་ལ་ནད་མ་སྐྱོ་ཙང་བློན་ཆེན་འཚོལ་ག་ཕྱིན་སོང་། བློན་ཆེན་འཚོལ་ག་ཕྱིན་སོང་ཨེ། ཨོ། དྲང་པོ་གནང་རོགས་ཞུ་གི་ཡིན་ས། མི་ཉག་བློན་ཆེན་ལིའང་ལགས་ཀྱིས་ལུགས་མཐུན་དྲང་གཞག་གནང་གི་རེད་པས་ཨ། བཤད་ཚོད་ཐིག་མ་སོང་། དངོས་གནས་བྱས་ན་དྲང་པོ་གནང་དགོས་ཚོད་རེད། བྱས་ཙང་བྱས། ཅོ་པོ་རང་ཕྱིན་རྗེས་ཉི་མ་བདུན་བརྒྱད་འགྲོ་གི་དེ། གོ་རྒྱུ་ཐོས་རྒྱུ་མི་འདུག་ང་དངོས་གནས་སེམས་ཁྲལ་ཞེ་པོ་ཅིག་ལངས་གི། པི་ལེ། ཨ་ལས་སེམས་ཁྲལ་མ་བྱེད་ད། ང་ཚོས་ཐབས་ཤེས་ཤིག་བཏང་ཆོག་རེད། དངོས་གནས་ཨེ། ཐབས་ཤེས་ག་རེ་ཡོད། ཨོ། ངས་དེ་རས་ཆེན་ཉོ་ག་ཡོང་མཁན་གྱི་ཚོང་ཤག་མང་པོ་ཡོད། ཁོ་ཚོ་རྟ་ཞོན་རྗེས། ཅིང་གྲོང་ལ་ཡང་སེ་འགྲོ་གི་རེད། ཨ་ལས། མ་ཟད་ཅིང་གྲོང་རྒྱུད་ལ་ངོ་ཤེས་མང་པོ་ཡོད་ཙང་ངས་ཁོ་ཚོ་རྩད་གཅོད་བྱེད་རོགས་སུ་མངགས་ཆོག་གནས་ཚུལ་གོ་ཡ་འདུག་ན་ངས་རང་ལན་སྐྱེལ་གོ། དངོས་གནས་ཨེ། བྱས་ན་སྟབས་ཡག་མི་ཉག་ངས་རང་ལ་ཡག་ཅིག་ཟེར་རྒྱུ་ཡིན། དེ་འདྲ་བཤད་དགོས་མ་རེད། ང་གཉིས་གྲོགས་མོ་དང་ཁྱད་མེད་པ། བྱས་ན་ང་འགྲོ་གི་ཡིན། རྒྱུན་རིང་པོ་བསྡད་ན་ཨ་མ་ལགས་འཚོལ་ག་ཕེབས་ཀྱི་རེད། ངས་མ་སྐྱེལ་གོ། སྐྱེལ་མི་དགོས། རང་ལས་ཀ་བྱེད་ཤིག་མི་ཉག་ཚ་ཡིན། ཚ་ཡིན། ད་གིན་པི་ལེ་ང་གཉིས་སྐད་ཆ་རང་ཡ་གོ་ཅི་ངས། རང་ལྟ་ཚུལ་ག་འདྲ་ཡོད། ལྟ་ཚུལ་ཨེ། ལྟ་ཚུལ་རང་ཡོང་ང་། མ་བལྟས་ནས་གསལ་ཐག་ཆོད་རེད་བ། རང་ད་ལྟ་བརྩེ་དུང་ཞགས་པའི་འོག་ལ་ཚུད་ཙང་ཞགས་ཐག་གཅོད་ཐུབ་ཀྱི་ཡོད་མ་རེད། ཚོང་ཤག་ངོ་ཤེས་པ་མང་པོ་ཡོད། ཅིང་གྲོང་ལ་ཡང་སེ་འགྲོ་གི་རེད་ཟེར་ག་བྱས། དངོས་གནས་བྱས་ན་སོ་སོ་འགྲོ་སྙིང་འདོད་པ་རེད། རང་ལས་སྦྱང་ཅི། མི་ཉག་རང་ཧྲི་ལིང་ལ་སེམས་ཁྲལ་ཡོད་པ་ངས་ཤེས་ཀྱི། རེད་དེ། སྐད་ཆ་ཁག་ཅིག་རང་བཤད་སྟངས་ཤེས་ཀྱི་མི་འདུག་ཚ་ཡིན། ང་གཉིས་བུ་མོ་རྒན་གཞོན་དང་ཁྱད་ཡོད་མ་རེད། བཤད་མ་ཤེས་གར་ཏོ། མི་ཉག་རང་རྒྱལ་ཆེན་དཀའ་ངལ་ཞིག་སོང་། བུ་བསད་པའི་དགྲ་ཤ་ལེན་རྒྱུའི་ཆེད་དུ། ཧྲི་ལིང་བསད་ག་བཏང་བ་རེད། ཡིན་ནའི་རང་གིས་ལག་པ་བརྐྱང་འདོད་བྱེད་ཀྱི་མི་འདུག་དེ་འདྲ་བྱས་ན་ཧྲི་ལིང་གི་སྲོག་མགོ་ཐོན་རྒྱུ་ཕར་བཞག་སོ་སོའི་སྲོག་ཤོར་བས་མ་ཟད། ལོ་500་གོམ་བགྲོད་བརྒྱབ་པ་ཆུད་ཟོས་འགྲོ་གི་རེད། དེ་འདྲ་བྱས་ན་ཆོག་འདུག་གས། ཚ་ཡིན། འདི་ཕལ་ཆེར་ཚེ་སྔོན་ལས་ཀྱི་རྣམ་སྨིན་ཚེ་འདིར་སྨིན་པ་ཡིན་གྱི་རེད། ལན་ཆགས་བུ་ལོན་ག་ཚོད་མང་ཡོད་ནའི་དེ་ཚིག་བརྩེ་དུང་ཟབ་པོ་རེད། ཧྲི་ལིང་ཤེས་བྱ་ཡོན་ཏན་ཡོད་པའི་བློ་དཀར་གཞུང་དྲང་མི་ཅིག་ལས། བློན་ཆེན་གྱིས་ངན་སེམས་ཁོག་ལ་བཅངས་རྗེས། ཡིག་ཚད་བཏང་བཅུག་ཡོད་མ་རེད། ད་ཆ་མདུན་ལམ་ཤོར་ཡག་ཉེན་ཁ་ཡོད་ཙང་། ང་སེམས་ཁྲལ་མ་ལངས་ཡོང་སྲིད་ཀྱི་རེད་པས། བྱས་ན་རོགས་པ་ག་འདྲ་ཞིག་བྱེད་རྩིས་ཡོད། ག་འདྲ་བྱེད་དགོས་མེད། ངས་བཤད་ཚོད་ཐིག་མ་སོང་། ལོ་མཇུག་ཡིག་ཚད་རན་འགྲོ་ཡོད་ཙང་ཅིང་གྲོང་ཕྱིན་རྗེས་ག་རེ་ག་ཐོག་ལྟ་རྒྱུ་རེད། རང་དངོས་གནས་ཅིང་གྲོང་འགྲོ་ཉན་པས། ཕ་གིར་སླེབས་སོང་ན་ལྟ་གི་ལྟ་གི་བྱེད་རྒྱུ་རེད། ངས་རང་རོགས་པ་ཡོང་ག་མོ། ངས་ཁ་གཏད་བཅག་ཐུབ་པ། ཚ་ཡིན། ངའི་དུག་ལོག་ནག་པོ་དེ་ལེན་ཤིག་ད།